འོ་ལགས་སེ། གངས་ལྗོངས་ཕ་སྐད་གཙང་མའི་གླེང་སྟེགས་ཀྱི་ཚོགས་གཙོ་ཚོགས་གཞོན་དབུས་པའི་དོན་གཉེར་ཅན་རྣམས་ལ་ཡང་ངས་དེ་ནས་མར་འཚམས་འདྲི་སྐུ་སྐྱེ་གསལ་ཐང་ཞེས་ཞུ་གི་ཡོད་དོ། དེ་དང་ད་དེ་རེད། འདུག་ཟིན། འདིའི་སྔོན་ལ་ཡང་དམ་པ་ཞུ་འཕྲོས་དེ་བཞིན་གཤེགས་པའི་གི་ཆེ་བ་མདོ་ནས་མར་བྱུང་ཞེས་པ་ལྟར་ན་དེ་བྱེ་བྲག་རྟོགས་བརྗོད་ཆེན་པོའི་ནང་ཡོད་བསྡད་པ་ཚོ་མར་ཅིག་མཁོ་བསྡུ་བྱས་བཞག་པ་ནང་ནས་ད་ཁ་སང་80་མར་ཞུས་ཟིན་པ་རེད། ད་དེ་ནས་མར་81་ནས་མར་ཅིག་དེ་བཞིན་གཤེགས་པའི་ཆེ་བ་འཕྲོས་ཙམ་དེ་མར་ཅིག་ཀློག་འདོན་ཞུ་ཡ་ཡིན། ཡ་ཡ། ད་དེ་ནས་དང་པོ་དེ་81་པ་དེ་ལ་ཡ། བསྒོམ་པའི་བདག་ཉིད་ཅན། བདག་ཉིད་བསྒོམ་པ་ཟེར་ཡ་ཅིག། དེ་ལ་ཡ་ད་ལེགས་སྦྱར་སྐད་ཐོག་ནས་བྷ་བི་ཏཱତ୍ྨ། བྷ་བི་ཏཱତ୍ྨ་རེད་དོ། ཏཱତ୍ྨ། དེ་ནས་82་པ་དེ་ལ་ཡང་ཡལ་ག་དང་ལོ་མ་དང་འདབ་མ་དང་འཁྲི་ཤིང་དང་ཤུན་པགས་སྐྱོན་དང་བྲལ་བ། འོ་དེ་ལ་ཡང་ད་ལེགས་སྦྱར་སྐད་ཐོག་ནས་ཨ་པ་ག་ཏ་ཤཱ་ཁ་པ་ཏྲ་པ་ལ་ཤ་པྲ་པ་ཏི་ཀ་ཏྭག་ཕལ་གུ། ཏྭག་ཏ་ལ་ཝ་ཟུར་བྱས་ཏེ་ཏྭག་རེད་བ། ཕ་ལ་ཕལ་ག་ཞབས་ཀྱུ་གུ། ཏྭག་ཕལ་གུ། ཨ་པ་ག་ཏ་ཤཱ་ཁ་པ་ཏྲ་པ་ལ་ཤ་པྲ་པ་ཏི་ཀ་ཏྭག་ཕལ་གུ། དེ་ནས་83་པ་དེ་ལ་ཡང་ཀུན་ཏུ་རྟོག་པའི་རྙོག་པ་མེད་པ་ཟེར་ཡ་དེ་ལ་ཡང་ད་ལེགས་སྦྱར་སྐད་དོན་ཨ་ན་བི་ལ་སངྐལྤ། ཨ་ན་བི་ལ་སངྐལྤ། འོ་ཡ། དེ་ནས་84་པ་དེ་ལ་ཡང་ལུས་ཀྱི་འདུ་བྱེད་ཤིན་ཏུ་སྦྱངས་པ་ཟེར་ཡ་དེ་ལ་ཡང་པྲ་སྲ། པྲ་སྲ་བྱས། ཨ་ནི་བ་དང་ད་ད་ད་བརྩེགས་མ་སོང་ཙང་བ་དེ་སྲ་ལ་སྦྱར་བྱས་པྲ་སྲབ། པྲ་སྲབ་ད་ཀ་བྱས། ཀ་ཡ་སངསྐ་ར། པྲ་སྲབ་ད་ཀ་ཀ་ཡ་སངསྐ་ར། འོ་ཡ། ཅི་ད་དེ་ནས་85་པ་དེ་ལ་སངས་རྒྱས་ཀྱི་ཆེ་བ་ཉིད་ཚད་མེད་པ་བརྙེས་པ་ཟེར་ཡ་དེ། ད་དེ་ལ་ཡང་ཨ་པྲ་མ་ན་ག་ཏ་བུདྡྷ་མ་ཧཱཏྨ་ཡ། ཨ་པྲ་མ་ན་ག་ཏ་བུདྡྷ་མ་ཧཱཏྨ་ཡ། འོ་དོ་བྱས། དེ་ནས་ད་87་པ་དེ་རེད་བ། ཡ། རེད། 87་པ། 87་པ་དེ་86་རེད། 86་རེད། བསམ་གཏན་གྱི་འཇུག་པ་ལ་གནས་པ་མི་དངང་བ་ཟེར། བསམ་གཏན་གྱི་འཇུག་པ་ལ་གནས་པ་མི་དངང་བ་ཟེར་ཡ། དེ་ལ་ཡང་ད་ལེགས་སྦྱར་སྐད་ཐོག་ནས་ཨ་པྲ་ཏིཥྛ་དྷྱཱ་ན་ཝརྟནི། ཏིཥྛ། དྷྱཱ་ན་ཝརྟནི། ཨ་པྲ་ཏིཥྛ་དྷྱཱ་ན་ཝརྟནི། འོ་ཡ། དེ་ནས་87་པ་དེ་ལ་ཡང་དུས་ལ་བབ་པར་སངས་རྒྱས་འབྱུང་བ་ཞུ་ཡ་དེ་ལ། ཀཱ་ལ་པྲཱཔྟོ། པྲཱཔྟོ་ཞེས་བུདྡྷོཏྤཏ། འོ་ཡ། ཀཱ་ལ་པྲ་བྱས། པྲ་ལ་ཡ་ཨ་ནི་གཅིག་པུ་གང་ཟེར་བ་རེད། ཁོ་རང་ཚིག་གྲོགས་བརྩེགས་མའི་ཡི་གེ་ཡོད་དུས་གང་གི་པ་དེ་པྲཱཔ་ལ་སྦྱར་བྱས་པྲཱཔྟོ་བུདྡྷ། ཨ་ནི་བརྩེགས་མའི་གི་ད་དེ་བ་ཞབས་ཀྱུ་བུ་ལ་སྦྱར་བྱས་བུདྡྷ། ད་བ་ད་ད་ན་རོ་དོ་རེད་བ། བུདྡྷོ། ཡང་ད་བ་ད་ད་ན་རོ་དོ་ལ་ཁོ་རང་ཚིག་གྲོགས་བརྩེགས་མའི་གི་ཏ་དང་པ་དང་བ། ཏ་དེ་དོ་ལ་ཡ་སྦྱར་བྱས་བུདྡྷོཏྤ་ད། སོང་འདུག་ཟེར་དོ། ཀཱ་ལ་པྲཱཔྟོ་བུདྡྷོཏྤ་ད། འོ་ཡ། དེ་ནས་ལམ་88་པ་དེ་ལམ་ཡོངས་སུ་འདྲེན་པ་ཟེར་ཡ་དེ་ལ། འོ་ཡ། མཱརྒ་པ་རི་ནཱ་ཡ་ཀ། མཱརྒ་པ་རི་ནཱ་ཡ་ཀ། དེ་ དེ་ནས་89་པ་དེ་ལ་ལམ་ཐུགས་སུ་ཆུད་པ། ལམ་ཐུགས་སུ་ཆུད་པ་དེ་ན་ཡིག་དེ་ཡིག་ནོར་ཤོར་བ་ཤག་ཐོས་པ་ཆགས་འདུག་ན་དེ་མེད་པ་བྱས་བྱས། མརྒ་ག་མརྒ་ག་ན་དེ་མེད་པ་རེད་ད། ན་དེ་ཡིག་ནོར་ཤོར་རྒྱུ་ཞིག་ཤག་འོ་ཡ། དེ་ནས་90་ཐམ་པ་དེ་ལམ་མཁྱེན་པ། མརྒ་བི་ཏྲ། མརྒ་བི་ཏྲ། 91་པ་དེ་ལ་ལམ་སྟོན་པ། ལམ་སྟོན་པ། མརྒ་དེ་ཤི་ཀ། དེ་ཤི་ཀ། མརྒ་དེ་ཤི་ཀ། དེ་ནས་92་པ་དེ་ལ་ལམ་སྲུང་བ། མརྒ་ཁ་ཡི། མརྒ་ཁ་ཡི། འོ་འདུག་བྱས་བྱས་ད་འདི་ཤེས་པའི་ཕྱེ་བའི་རྣམ་གཞག་སྐོར་དེ་མར་ཞུས་ཟིན་པ་ཡིན། འོ་ཡ། ད་དེ་ནས་མུ་མཐུད་བྱས་ཨ་ནི་གཟུངས་བསྡུས་ཀྱི་དཔེ་དེ་མར་ཁ་སང་མཚམས་དེ་ནས་མར་ཀློག་འདོན་ཞུ་ཡ་ཡིན་ད། ད་འདི་ངེད་ཀྱི་གཟུངས་བསྡུས་དཔེ་དེབ་བཀའ་འགྱུར་དཔེ་དེབ་ནང་ཡོད་པའི་གི་དཔེ་དེབ་གྲངས་127་རེད་བ། 127་ནང་གསེས། ཨ་ནི་ཤོག་གྲངས་དེ་ང་རང་ཚོ་ག་ཚོད་201་ལ་སླེབས་བསྡད་པ་རེད། ཡང་202་ནས་མར་གཟིགས་བྱས། ད་ཐོག་མར་མཚན་བྱང་དེ་མར་ཞུས་པ་ཡིན་ན་རྒྱ་གར་སྐད་དུ། ཨཱརྱ་ནིཤ་ཅ་ཡ་ནཱ་མ་དྷ་ར་ཎི། བོད་སྐད་དུ་འཕགས་པ་གདོན་མི་ཟ་བ་ཞེས་བྱ་བའི་གཟུངས། ཅེས་ཨ་ནི་གཟུངས་དེ་ཤོག་ངོས་ད་གའི་ནང་འདུག་ག་ཏདྱ་ཐཱ། ཨུརྦྷ་བ། ནིརྦི་ནིརྦི། ཨུརྦུ། ཨུརྦུ་རྦུ་རེ། ཨུརྦུ་བུ་རེ། ཧུ་ལེ་ཧུ་མེ། དིག་ཁུ་མེ། པྲ་ཏྱང་ག་མ་ཨ་ག་ཆ། མ་ཧཱ་མ་ཡུ་རི་ནཱ་མ། འོ་འདུག་བྱས་ད་དེ་ནས་ཡིག་ཕྲེང་གཅིག་མར་བབས་པས་ཨ། སརྦ་ཀ་ཡ་བྷག་སརྦ་ཀ་ཡ། སརྦ་ཀ་ཡ་བྷ་ག་མ་ནཱས་ཅ་རི་ཏེ་སྭཱ་ཧཱ། འོ་ཡ་འདི་དེ་ནས་ཞུས་ཟིན་པ་བྱས། ད་དེ་ནས་འོ་ཡ་ཤོག་གྲངས་306་ནང་གཟིགས་དང་། རྒྱ་གར་སྐད་དུ་མ་ཧཱ་བི་དྱ་ཨ་པ་ར་ཇི་ཏ། བོད་སྐད་དུ་གཞན་གྱིས་མི་ཐུབ་པའི་རིག་པ་ཆེན་པོ་མོ་ཞེས་བྱས། ད་འདིའི་གཟུངས་ད་གའི་ནང་འདུག་ཏདྱ་ཐཱ། ཇ་ཡན་ཏི། བི་ཇ་ཡན་ཏི། ཇ་ཡེ་བི་ཇ་ཡེ། ཇི་ཏེ་ཇི་ཏེ། ཨ་པ་ར་ཇི་ཏེ། པ་ར་སཱ་ནི་ཡ། པྲ་མར་དཱ་ནི་ཡེ་སྭཱ་ཧཱ། པྲ་མར་དཱ་ནི་ཡེ་སྭཱ་ཧཱ། འོ་ཡ་དེ་ཟིན་པ་བྱས། ད་དེ་ནས་ཤོག་གྲངས་108་ནང་གཟིགས་དང་། 308་ནང་རྒྱ་གར་སྐད་དུ་ཨཱརྱ་པྲ་ཏི་ཏ་ཡ། པྲ་ཏི་ཏྱ་ས་མུཏྤ་ད་ཧྲི་ད་ཡ་བི་དྷི་དྷ་ར་ཎི། བོད་སྐད་དུ་འཕགས་པ་རྟེན་ཅིང་འབྲེལ་བར་འབྱུང་བའི་སྙིང་པོའི་ཆོ་གའི་གཟུངས། ཅེས་བྱས་ད་དེ་གཞུང་དེ་ནང་ནས་བྱས། དེ་ནང་ལས་མི་འདུག་ཨ། འདི་གཟུངས་འདི་དེ་ཐོག་གཅིག་པུ་གང་ཚོགས་རེད། ཤོག་གྲངས་313་ནང་གཟིགས་དགོས་ཀྱི། 313་མི་གེ་ད་ཤོག་ངོས་བ་ཐ་བ་ཕྱིར་ཐོག་ན་མོ་རཏྣ་ཏྲ་ཡ་ཡ། ཨོཾ་ཡེ་དྷརྨ་ཧེ་ཏུ་པྲ་བྷ་བ་ཧེ་ཏུམ་ཏེ་ཁྱིན་ཏ་ཐཱ་ག་ཏོ་ཧ་ཡ་བ་ཏ་ཏ། ཏེ་ཁྱིན་ཅ། ཏེ་ཁྱིན་ཅ་ཡོ་ནི་རོ་དྷ་ཡེ་རོ་དྷ་ཨེ་ཝཾ་བ་དི་མ་ཧཱ་ཤྲ་མ་ཎ་ཡ་སྭཱ་ཧཱ། ཅེས་བྱས། ང་ཚོ་ཏེ་ཁྱིན་ཅ་ཟེར་དང་ཤ་ལོ་ཁྱ་བྱས་ཨ་ནི་ཉ། བརྩེགས་མའི་ཉ་དེ་ཤ་ལོ་ཁྱ་ལ་སྦྱར་དུས་ན་གི་སྒྲ་གདངས་སྟོན་དགོས་རེད་བ། བརྩེགས་མའི་ཉ་དེ་གོང་མ་ལ་སྦྱར་དུས་ན་ཡི་སྒྲ་གདངས། ཏེ་ཁྱིན་ཅ་ཡོ་ནི་རོ་དྷ་ཨེ་ཝཾ་བ་དི་ན་མ་མ་ཧཱ་ཤྲ་མ་ཎ་སྭཱ་ཧཱ། ཅེས། འོ་འདུག་ཅེས། ད་དེ་ནས་མར་ཕེབས་དང་མར་ཕེབས་ཅན། ཡ། ཤོག་གྲངས་316་ནང་གཟིགས་བྱས། 316་ནང་ལ་རྒྱ་གར་སྐད་དུ་ད་མཚན་བྱང་དེ། ཨཱརྱ་པྲ་ཏཱི་ཏྱ་ས་མུཏ་པཱ་ད་ནཱ་མ་མ་ཧཱ་ཡ་ན་སུ་ཏྲ། ཡ། བོད་སྐད་དུ་འཕགས་པ་རྟེན་ཅིང་འབྲེལ་བར་འབྱུང་བ་ཞེས་བྱ་བ་ཐེག་པ་ཆེན་པོའི་མདོ། ཡ། ད་དེའི་རྗེས་ཐེག་པ་ཆེན་པོའི་མདོ་ཅེས་ད་འདིར་དམིགས་བསལ་གཟུངས་སྔགས་སྐད་མེད་པ་བྱས། ཡོད། ད་ཅི་གཟུངས་སྔགས་གཅིག་པ་རེད། ད་ཡོད། ཨོཾ་ཨེ་དྷ་མ་འདི་གཅིག་པ་རེད། གཅིག་པ་རེད། ཤོག་གྲངས་317་ནང་དུའང་། ཡེ་དྷརྨ་ཧེ་ཏུ་པྲ་བྷ་ཝ། ཧེ་ཏུང་ཏེ་ཁྱན་ཏ་ཐཱ་ག་ཏོ་ཧ་ཡ་བ་དཏྟ། ཏེ་ཁྱན་ཅ་ཡོ་ནི་རོ་དྷ་ཨེ་ཝམ་བ་དི་མ་ཤར་མ་ན། གཟུངས་སྔགས་དེ་ཉིད་སྔོན་ལ་ཡོད་དེ་གཅིག་པ་རེད། དེ་རྟེན་འབྲེལ་གྱི་གཟུངས་སྔགས། འོ་ཡ། ད་དེ་ནས་དེའི་གཟུངས་སྔགས་དེ་གཅིག་པ་རེད། འོ་ཡ། ད་ཤོག་གྲངས་དེ་གཟིགས་གོ། 320་ཐམ་པའི་ནང་ལ་ཡ། 320་ཐམ་པའི་ནང་གཅིག་པ་རེད། གཟུངས་སྔགས་གཅིག་པ་རེད་ད། 320་ཐམ་པའི། ཨ་ནི་21། རྟེན་ཅིང་འབྲེལ་བར་འབྱུང་བའི་སྙིང་པོ་ཞེས་བྱས། ཨོཾ་ཡེ་དྷརྨ་ཧེ་ཏུ་པྲ་བྷ་ཝ་ཧེ་ཏུན་ཏེ་ཁྱན་ཏ་ཐཱ་ག་ཏོ་ཧ་ཡ་བ་དཏྟ། ཏེ་ཁྱན་ཅ་ཡོ་ནི་རོ་དྷ་ཨེ་ཝམ་བ་དི་ནཱ་མ་ཨེ་ཝམ་བ་དི་མ་ཤར་མ་ན་ཞེས། འོ་ཡ། ད་དེ་ཟིན་པ་བྱས། དེ་ནས་ཤོག་གྲངས་322་ནང་གཟིགས་གོ། 322་ནང་ལ་ཡང་འཇིགས་པོ་མཚན་བྱང་དེ་མང་ཅིག་ཞུས་པས་ན་རྒྱ་གར་སྐད་དུ། ཡ། ཨཱརྱ་རསྨི་བི་མ་ལ་བི་ཤུ་དྷི་པྲ་བྷ་ནཱ་མ་དྷ་ར་ཎི། ཨཱརྱ་རསྨི་བི་མ་ལ་བི་ཤུ་དྷི་པྲ་བྷ་ནཱ་མ་དྷ་ར་ཎི། བོད་སྐད་དུ། འཕགས་པ་འོད་ཟེར་དྲི་མ་མེད་པ་རྣམ་པར་དག་པའི་འོད་ཅེས་བྱ་བའི་གཟུངས་ཅེས་བྱས། ད་དེའི་གཟུངས་དེ་ཨ་ལས་ད་ག་བ་དོ། ཤོག་གྲངས་327་ནང་གཟིགས་དགོས་ཀྱི། 327་ནང་ལ་ཡང་། འོ་ཡ། ན་མ་ས་མནྟ། ན་མ་སབྟ་ནན། ན་མོ་སབྟ་ནན། སམ་ཡག་སམ་བུདྡྷ་ཀོ་ཊི་ནན། པ་རི་ཤུ་དྷེ་མ་ན་སི། ཨ་བྷི་ཨར་ཅི་ཏ་པྲ་ཏིཤྜ་ན་པྲ་ཏིཤྜ་ཏ་ནན། ན་མ་བྷ་ག་བ་ཏེ་ཨ་མྲི་ཏ་ཨ་ཡུ་ཁྱ་སྱ་ཏ་ཐཱ་ག་ཏ་སྱ། ཨོཾ་སརྦ་ཏ་ཐཱ་ག་ཏ་ཤུདྡྷེ་ཨ་ཡུ་ར་བི་ཤོ་དྷ་ནི་སං་ཧ་ར་སං་ཧ་ར་སརྦ་ཏ་ཐཱ་ག་ཏ་བི་རི་ཡ་བ་ལེ་ན་པྲ་ཏི་སං་ཧ་ར་ཨ་ཡུ་ས་ར་ས་ར་སརྦ་ཏ་ཐཱ་ག་ཏ་ས་མ་ཡ་བོ་དྷི་བོ་དྷི་བོ་དྷི་ཡ་བོ་དྷི་ཡ་བོ་དྷ་ཡ་བོ་དྷ་ཡ་མ་མ་སརྦ་པཱ་པ་ཨ་བ་ར་ཎ་བི་ཤུདྡྷེ་བི་ག་ཏ་མ་ལං་ཆ་ར་སུ་བུདྡྷེ་བུདྡྷེ་ཧུ་རུ་ཧུ་རུ་སྭཱ་ཧཱ། འོ་ཡ། དེ་དེ་ཀློག་འདོན་ཟིན་པ་བྱས། འོ་འདི་ད་གའི་ནང་དུ་ཡང་ཤོག་གྲངས་331་ནང་གཟིགས་དགོས་དང་། 331་ནང་ལ་ཡང་། 331་གི་མི་གའི་ཤོད་དེ་བ་དེ་བ་ལ་ཡང་། ཨོཾ་སརྦ་ཏ་ཐཱ་ག་ཏ་བི་པུ་ལ་ཡཤྟི་ཡཤྟི་མ་ཎི་ཀ་ཎི་ཀ་རཱ་ཛ་ཏ་བི་བུ་ཥི་ཏ་ཡཤྟི་དུ་རུ་དུ་རུ་ས་མནྟེ་ས་མནྟེ་བི་ལོ་ཀི་ཏེ་ས་ར་ས་ར་མ་མ་སརྦ་པཱ་པ་བི་ཤོ་དྷ་ནི་སམ་བོ་དྷ་ནི་པྲ་ཝ་ར་ཡཤྟི་པ་རི་མ་ཎི་དུཤྟ་ཧུ་རུ་ཅི་ར་ཧུ་རུ་ཅི་ར་མ་ལ་བི་ཤུདྡྷེ་ཧཱུྃ་ཧཱུྃ་སྭཱ་ཧཱ། འོ་ཡ་ཞུ་དེ་དེ་ནས་ཀློག་འདོན་ཟིན་པ་བྱས། དེ་ནས་ཡང་དེའི་ཐོག་ཤོག་གྲངས་333་ནང་ལ་ཡང་གཟིགས་དང་། 33་ནང་ལ་ཨོཾ་སརྦ་ཏ་ཐཱ་ག་ཏ་མ་ལ་བི་ཤོ་དྷ་ནི་རུ་དྷ་བ་ལེ་པྲ་ཏི་སං་སྐཱ་ར་ཏ་ཐཱ་ག་ཏ་ཏ་ ཏ་ཐཱ་ག་ཏ་དྷ་དུ་དྷཱ་རེ། དྷཱ་ར་དྷཱ་ར། སན་དྷཱ་ར་སན་དྷཱ་ར། སརྦ་ཏ་ཐཱ་ག་ཏ་ཨ་དྷིཥྛ་ན་ཨ་དྷིཥྛི་ཏེ་སྭཱ་ཧཱ། ཨོ་ཡ་ཞུ་དེ་དེ་ནས་ཀློག་འདོན་ཟིན་པ་བྱས། ད་དེ་ནས་མར་ཕེབས་ཨ། དེ་ནས་མར་ཕེབས་བྱས། ད་ཤོག་གྲངས་37ནང་གཟིགས་དང་། ན་མོ་བྷ་ག་བ་ཏེ། ན་བ་ན་བ་ཏི་ནං། སམྱག་སམ་བུདྡྷ་ཀོ་ཊི་ནི་ཡུ་ཏ་ཤ་ཏ་ས་ཧ་སྲ་ནං། ན་མོ་སརྦ་ནི་ཝཱ་ར་ཎ་བི་སྐམ་བི་ནི་བི་དྷི་སཏྭ་ཡ། ཨོཾ་ཏུ་རུ་ཏུ་རུ་མ་མ་སརྦ་ཨ་པ་ར་ཎ་བི་ཤོ་དྷ་ནི། སརྦ་ཏ་ཐཱ་ག་ཏ་ཨ་ཡུར་བ་ལ་ནི། བི་པུ་ལ་ནིརྨ་ལེ། སརྦ་སིདྡྷི་ན་མ་སྐྲི་ཏྭ། བྷ་ར་བྷ་ར་སརྦ་སཏྭ་ཨ་ཝ་ལོ་ཀི་ནེ། ཨོཾ་སརྦ་ནི་ཝཱ་ར་ཎ་བི་སྐམ་བི་ནི། མ་མ་སརྦ་པཱ་པ་བི་ཤོ་དྷ་ནི། བི་ཤོ་དྷ་ནི་ཀུ་རུ་སྭཱ་ཧཱ། ཨོ་ཡ་དེ་མར་ཀློག་འདོན་ཟིན་པ་བྱས། ད་དེ་ནས་དེ་གཟིགས་དགོས། ཤོག་གྲངས་342ནང་གཟིགས་དགོས་ཀྱི། 342ནང་ལ་ཡང་། ཨོཾ་བི་པུ་ལ་བི་མ་ལེ་པྲ་ཝ་ར་ཇི་ན་ཝ་རེ་ས་ར་ས་ར་སརྦ་ཏ་ཐཱ་ག་ཏ་དྷ་ཏུ་གརྦྷེ་ཨ་དྷིཥྛི་ཏེ་སྭཱ་ཧཱ། ཨ་ཡ་ཏ་ཏོ་བ་ནི་སྭཱ་ཧཱ། སརྦ་དེ་བ་ནི་བྷ་ཡ་བི་བུདྡྷ་ཨ་དྷིཥྛ་ན་ས་མ་ཡེ་སྭཱ་ཧཱ། ཨོ་ཡ་ད་དེ་ཀློག་འདོན་ཟིན་པ་བྱས། དེ་ནས་ཤོག་གྲངས་344ནང་གཟིགས་དགོས་ཀྱི། 344ནང་ལ་ཡང་། ན་མོ་ན་བ་ན་བ་ཏི་ནං། ཏ་ཐཱ་ག་ཏ་ཏ་ཐཱ་ག་ཏ་གངྒ་ན་གངྒ་ན་དི་བ་ལུ་ཀ་ནං། ཀོ་ཊི་ནི་ཡུ་ཏ་ཤ་ཏ་ས་ཧ་སྲ་ནං། ཨོཾ་བྷོ་བྷོ་རི་ཅ་རི་ནི་ཅ་རི། མོ་རི་ག་རུ་དང་མོ་རི་ཀོ་རི་ཅ་ལ་བ་རི་སྭཱ་ཧཱ། ཨོ་ཡ་ཞུ་ད་དེ་ཟིན་པ་བྱས། ད་དེ་ནས་དེ་ཤོག་གྲངས་350ཐམ་པའི་ནང་གཟིགས་དགོས། 350ཐམ་པའི་ནང་རྒྱ་གར་སྐད་དུ་ཟེར་མཚན་བྱང་། རྒྱ་གར་སྐད་དུ་སརྦ་ཏ་ཐཱ་ག་ཏ་ཧྲི་ད་ཡ་ས་མ་ཡ་བི་ལོ་ཀི་ཏ་ནཱ་མ་དྷ་ར་ཎི། བོད་སྐད་དུ། བོད་སྐད་དུ། སྐུ་ནི་སྒོར་འཇུག་པའི་འོད་ཟེར་གཙུག་ཏོར་དྲི་མ་མེད་པར་སྣང་བ། དེ་བཞིན་གཤེགས་པ་ཐམས་ཅད་ཀྱི་སྙིང་པོ་དང་དམ་ཚིག་ལ་ཡང་རྣམ་པར་ལྟ་བ་ཞེས་བྱ་བའི་གཟུངས། འོ་ཡ། ཤོག་གྲངས་359འི་ནང་དུ། 59འི་ནང་། ན་མོ་སརྦ་ཏ་ཐཱ་ག་ཏ་ནං། ཨོཾ་མ་ཧཱ་ཙིནྟ་མ་ཎི་ཛྭ་ལ་ན་སཱ་ག་ར་གམྦྷི་རེ་ཨ་ཀརྠ་ཡ་ཨ་ཀརྠ་ཡ་ཨ་ཡུནྡྷ་ར་ཨ་ཡུནྡྷ་ར་སནྡྷ་ར་སནྡྷ་ར་ཀྵ་ན་ཀྵ་ན་ཀྵི་ཎི་ཀྵི་ཎི་ཀྵུ་ཎུ་ཀྵུ་ཎུ་སརྦ་ཏ་ཐཱ་ག་ཏ་མ་ཧཱ་ས་མ་ཡ་ཏིཥྛ་ཏིཥྛ་མ་ཧཱ་བྷུ་བ་ན་སཱ་ག་ར་སཾ་ཤོ་དྷ་ཡ་སཾ་ཤོ་དྷ་ཡ་མཾ་སརྦ་མཾ་སརྦ་སཏྭསྱ་བྷ་ག་བ་ཏི་སརྦ་པཱ་པཾ་བི་མ་ལ་ཛ་ཡ་ཛ་ཡ་ཛ་ཡ་ལབྡྷེ་སଫུ་ཊ་སଫུ་ཊ་སଫོ་ཊ་ཡ་སଫོ་ཊ་ཡ་བི་ག་ཏ་ཨ་བ་ར་ཎི་བྷ་ཡ་ཧ་ར་ཎི་ཧུ་ཧུ་ཧུང་མྲྀཏྱུ་དནྡ་དྷ་རེ་ཨ་བྷ་ཡ་པྲ་དེ་ཨུཥྚིཥ་བི་ཡ་བི་ཡ་བི་ཡ་བ་ལོ་ཀི་ཏེ། འོ་ཡ། ས་མནྟ་མུ་ཁེ། ས་མནྟ་བི་ཡ་བ་ལོ་ཀི་ཏེ། མ་ཧཱ་མ་ཡེ། མ་ཧཱ་པཱ་ཤ་དྷ་ར། ཨ་མོ་ག་བི་མ་ལེ། ཨ་ཀརྠ་ཡ། ཨ་ཀར་ཆ་ཡ། ཨ་ཀུ་ཏ། ཨ་ཀུ་ཏ་ཡ། ཨ་ཀུ་ཏ་ཡ། བྷ་ར་བྷ་ར། སམ་བྷ་ར་སམ་བྷ་ར། ཨིནྡྲི་ཡ་བི་ཤོ་དྷ་ནི། བུ་ཇི་ཏ་བུ་ཇེ། མ་ཧཱ་མུ་ཏྲ་བི་ལོ་ཀི་ཏེ། ཇ་ཡ་ཇ་ཡ། སིདྡྷེ་སིདྡྷེ། བུདྡྷ་བུདྡྷ། བོ་དྷ་ནི་བོ་དྷ་ནི། སམ་བོ་དྷ་ནི་སམ་བོ་དྷ་ནི། ཤོ་དྷ་ནི་ཤོ་དྷ་ནི། སམ་བོ་དྷ་ནི། སམ་ཤོ་དྷ་ནི། སང་ཤོ་དྷ་ནི་སང་ཤོ་དྷ་ནི། བི་ཤོ་དྷ་ནི་བི་ཤོ་དྷ་ནི། ཧ་ར་ཧ་ར། མ་མ་སརྦ་པཱ་པམ། སརྦ་ཏ་ཐཱ་ག་ཏ་ཀུ་ལ་བུ་ཇེ། ས་མ་ཡ་ཏིཥྛེ། པྲ་ས་ར། པྲ་ས་ར་ཏུ་མ་མ་པུཎྜ་ཡེ། བི་ན་ཤ་ཡན་ཏུ་པཱ་པམ། བི་ན་ཤ་ཡན་ཏུ་པཱ་པམ། སརྦ་ཀིལ་པི་ཥ། སརྦ་ཀིལ་པི་ཥ་ཧ་རེ། མ་ཎི་བི་ཤུདྡྷེ། ཤོ་དྷ་ཡ་བི་མ་ལ། བི་ཀ་སི་ཏ་པདྨེ། ཀ་བ་ཅི་ཏ་བུ་ཇེ། བུ་ཇེ། ཥཊ་པཱ་ར་མི་ཏ་པ་རི་པུ་ར་ཎི། སརྦ་ཏ་ཐཱ་ག་ཏོ་སྨི་ཅ། བི་ལོ་ཀི་ཏེ་སྭཱ་ཧཱ། སརྦ་ཏ་ཐཱ་ག་ཏ་གུ་ཧ་ཡ་ཨ་དྷིཥ་ཊཱ་ན་ཨ་དྷིཥ་ཊི་ཏེ་སྭཱ་ཧཱ། ཨ་ཡུར་དྷ་དེ་སྭཱ་ཧཱ། པུཎྜ་ཡ་དྷ་དེ་སྭཱ་ཧཱ། པུཎྜ་ཡ་བི་ལོ་ཀི་ཏེ་སྭཱ་ཧཱ། པུཎྜ་ཡ་ཨ་བ་ལོ་ཀི་ཏེ་སྭཱ་ཧཱ། མྲྀཏ་ཡུ། མྲྀཏ་ཡུ། མྲྀཏ་ཡུ་དཎྜེ་སྭཱ་ཧཱ། ཡ་མ་དཎྜེ་སྭཱ་ཧཱ། ཡ་མ་དུ་ཏེ་སྭཱ་ཧཱ། སང་ཧ་ར་ཎི་སྭཱ་ཧཱ། སམ་བྷ་ར་ཎི་སྭཱ་ཧཱ། སན་དྷ་ར་ཎི་སྭཱ་ཧཱ། པྲ་ཏི་ས་ར་ཎི་སྭཱ་ཧཱ། ཨོ་ཇོ་བ་ཏི། ཨོ་ཇོ་བ་ཏི་སྭཱ་ཧཱ། ཏེ་ཇོ་བ་ཏི་སྭཱ་ཧཱ། ཇ་ཡ་བ་ཏི་སྭཱ་ཧཱ། སརྦ་ཏ་ཐཱ་ག་ཏ་མུ་དྲ་ཨ་དྷིཥ་ཊཱ་ན་ཨ་དྷིཥ་ཊི་ཏེ་སྭཱ་ཧཱ། ཨོ་ཡ། ཤོག་ངོས་འདི་ཀློག་འདོན་ཟིན་པ་བྱས། ད་གའི་བྲིས་དང་361་ནང་གཟིགས་དགོས་ཀྱི། ཨོཾ་ན་མ་སྟྲེ་ཡ། དི་ཀ་ནན་སརྦ་ཏ་ཐཱ་ག་ཏ་ཧྲྀ་ད་ཡ་གརྦྷེ་ཇྭ་ལ་ཇྭ་ལ་དྷརྨ་དྷ་ཏུ་གརྦྷེ་སམ་བྷ་ར་མ་མ་ཨ་ཡུར། སང་ཤོ་དྷ་ཡ་སང་ཤོ་དྷ་ཡ་མ་མ་སརྦ་པཱ་པམ་སརྦ་ཏ་ཐཱ་ག་ཏ་ས་མན་ཏོ་ཥྛི། ས་མན་ཏོ་ཥྛི་ཅ་བི་མ་ལ་བི་ཤུདྡྷེ། ཧཱུྃ་ཧཱུྃ་ཧཱུྃ་ཧཱུྃ། ཨང་བཾ་སམ་ཇ་སྭཱ་ཧཱ། ཨོ་ཡ། ད་དེ་ཟིན་པ་བྱས། ཨོ་དེ་ལ་མི་འདུག་ཨོ་ཡ། ད་བྱེད་དུས་ཤོག་གྲངས་དེ་གཟིགས་དགོས། 376་ནང་གཟིགས་དགོས་ཀྱི། 376་ནང་ལ་ཡང་འདི་མཚན་བྱང་དེ་ལ་རྒྱ་གར་སྐད་དུ། ཨཱརྱ་སརྦ་དུརྒ་ཏི་པ་རི་ཤོ་དྷ་ནི་ཨུཤ་ཎི་ཅ་བི་ཇ་ཡ་ནཱ་མ་དྷ་ར་ཎི། བོད་སྐད་དུ། འཕགས་པ་ངན་འགྲོ་ཐམས་ཅད་ཡོངས་སུ་སྦྱོང་བ་གཙུག་ཏོར་རྣམ་པར་རྒྱལ་བ་ཞེས་བྱ་བའི་གཟུངས་ཞེས་བྱས། འོ་ཡ། ད་དེའི་གཟུངས་དེ་དེ་ནས་མར་ཕེབས་དགོས་འདུག་ཨ། ཤོག་གྲངས་379་ནང་མི་གི་ཤོད་ཤོད་དེ་མར་གཟིགས་དང་། འོ་ཡ། ཨོཾ་ན་མོ་བྷ་ག་བ་ཏེ་སརྦ་ཏྲེ་ལོ་ཀྱ་པྲི་ཐི་བི་བི་ཥཱཥྚི་ཡ་བི་ཥཱཥྚི་ཡ་བོ་དྷ་ཡ་ཏེ་ན་མ་ཏདྱ་ཐཱ། ཨོཾ་བྷྲཱུྃ་བྷྲཱུྃ་བྷྲཱུྃ། ཤོ་དྷ་ཡ་ཤོ་དྷ་ཡ་བི་ཤོ་དྷ་ཡ་བི་ཤོ་དྷ་ཡ། ཨ་ས་མ་ས་མན་ཏ། ཨ་བ་བྷ་ཛ་སྥ་ར་ཎ་ག་ཏེ། ག་ག་ན་སྭ་བྷཱ་ཝ་བི་ཤུདྡྷེ། ཨུཤ་ཎི་ཅ་བི་ཇ་ཡ་པ་རི་ཤུདྡྷེ། ཨ་དྷིཥ་ཊ་ཨ་བྷི་ཥིཉྩන්ತು་མཾ། ཨ་བྷི་ཥིཉྩන්ತು་མཾ། སརྦ་ཏ་ཐཱ་ག་ཏ་སུ་ག་ཏ་ཝར་བ་ཅ་ན་ཨ་མྲྀ་ཏ་ཨ་བྷི་ཥེ་ཀ་བི་ར་མ་ཧཱ་མུ་ཏྲ་མནྟྲ་པ་དེ་ཨ་ཧ་ར་ཨ་ཧ་ར་མ་མ་ཨ་ཡུར་སན་དྷ་ར་ཎི། ཤོ་དྷ་ཡ་ཤོ་དྷ་ཡ་བི་ཤོ་དྷ་ཡ་བི་ཤོ་དྷ་ཡ། ག་ག་ན་སརྦ་ག་ག་ན་སྭ་བྷཱ་ཝ་བི་ཤུདྡྷེ། ཨུཤ་ཎི་ཅ་བི་ཇ་ཡ་པ་རི་ཤུདྡྷེ། ས་ཧ་སྲ་རསྨི་སཾ་ཇོ་དི་ཏེ། སརྦ་ཏ་ཐཱ་ག་ཏ་ ཨ་ཝ་ལོ་ཀེ་ནེ་ཥྚ་པཱ་ར་མི་ཏཱ་པ་རི་པཱུ་ར་ཎི། སརྦ་ཏ་ཐཱ་ག་ཏ་མ་ཏེ་ད་ཤ་བྷཱུ་མི་པྲ་ཏི་ཥྛི་ཏེ། སརྦ་ཏ་ཐཱ་ག་ཏ་ཧྲྀ་ད་ཡ་ཨ་དྷིཥྛ་ན་ཨ་དྷི་ཥྛི་ཏེ། མུ་དྲེ་མུ་དྲེ་མ་ཧཱ་མུ་དྲེ་བཛྲ་ཀཱ་ཡ་སཾ་ཧ་ཏ་ན་པ་རི་ཤུདྡྷེ། སརྦ་ཀརྨ་ཨ་བ་ར་ཎ་བི་ཤུདྡྷེ། པྲ་ཏི་ནི་ཝར་ཏ་ཡ་མ་མ་ཨཱ་ཡུར་བི་ཤུདྡྷེ། སརྦ་ཏ་ཐཱ་ག་ཏ་ས་མ་ཡ་ཨ་དྷིཥྛ་ན་ཨ་དྷི་ཥྛི་ཏེ། ཨོཾ་མུ་ནེ་མུ་ནེ་མ་ཧཱ་མུ་ནེ་བི་མུ་ནེ་བི་མུ་ནེ་མ་ཧཱ་བི་མུ་ནེ་མ་ཏི་མ་ཏི་མ་ཧཱ་མ་ཏི་མ་མ་ཏི་སུ་མ་ཏི་ཏ་ཐཱ་ཏ་བུདྡྷ་ཀོ་ཊི་པ་རི་ཤུདྡྷེ་བི་སྥུ་ཊ་བུདྡྷེ་ཤུདྡྷེ་ཧེ་ཧེ་ཛ་ཡ་ཛ་ཡ་བི་ཛ་ཡ་བི་ཛ་ཡ་སྨ་ར་སྨ་ར་སྥ་ར་སྥ་ར་སྥ་ར་ཡ་སྥ་ར་ཡ་སརྦ་བུདྡྷ་ཨ་དྷིཥྛ་ན་ཨ་དྷི་ཥྛི་ཏེ། ཤུདྡྷེ་ཤུདྡྷེ་བུདྡྷེ་བུདྡྷེ་བཛྲེ་བཛྲེ་མ་ཧཱ་བཛྲེ་སུ་བཛྲེ་བཛྲ་གརྦྷེ་ཛ་ཡ་གརྦྷེ་བི་ཛ་ཡ་གརྦྷེ་བཛྲ་ཛྭ་ལ་གརྦྷེ་བཛྲ་ཨུདྦྷ་ཝེ་བཛྲ་སམྦྷ་ཝེ་བཛྲེ་བཛྲི་ཎི་བཛྲཾ་བྷ་ཝནྟུ་བཛྲཾ་བྷ་ཝ་ཏུ་མ་མ་ཤ་རི་རཾ་སརྦ་སཏྭ་ནཱཉྩ་ཀཱ་ཡ་པ་རི་ཤུདྡྷི་པ་རི་ཤུདྡྷིར་བྷ་ཝ་ཏུ། བྷ་ཝ་ཏུ་ས་དཱ་མེ་མེ་ས་དཱ་ཟེར་ཡ་བྱས་ད་དེ་ས་དཱ་མེ་ས་དཱ་མེ་ས་དཱ་མེ་སརྦ་ག་ཏི་པ་རི་ཤུདྡྷིଶ୍ଚ་སརྦ་ཏ་ཐཱ་ག་ཏ་ས་མ་ཡ་ཨ་དྷིཥྛ་ན་ཨ་དྷི་ཥྛི་ཏེ། སརྦ་ཏ་ཐཱ་ག་ཏ་སརྦ་ཏ་ཐཱ་ག་ཏశ్చ་མཾ་ས་མ་ས་མ་སྭསྱནྟུ། བོདྷྱ་བོདྷྱ། སིདྡྷྱ་སིདྡྷྱ། བོདྷྱ་བོདྷྱ། བི་བོདྷྱ་བི་བོདྷྱ། མོཅྱ་མོཅྱ། བི་མོཅྱ་བི་མོཅྱ། ཤོདྷྱ་ཤོདྷྱ། བི་ཤོདྷྱ་བི་ཤོདྷྱ། ས་མནྟ་ས་མནྟ་ས་མནྟ་ན་མོཅྱ་མོཅྱ། ས་མནྟ་རསྨི་པ་རི་ཤུདྡྷེ། སརྦ་ཏ་ཐཱ་ག་ཏ་ཧྲྀ་ད་ཡ་ཨ་དྷིཥྛ་ན་ཨ་དྷི་ཥྛི་ཏེ། མུ་དྲེ་མུ་དྲེ་མ་ཧཱ་མུ་དྲེ་མ་ཧཱ་མུ་དྲ་མནྟྲ་པ་དེ་སྭཱ་ཧཱ། ཨོ་ཡ་ཏི། རྣམ་རྒྱལ་མའི་གི་གཟུངས་སྔགས་འདི་རེད་དོ། འདི་མ་མདོར་བསྡུས་ཟིན་པ་བྱས། ཨོ་ཡ་ཆུ་ད་ད་རེས་ད་ག་མཚམས་བཞག་གི་འདུག།